ཡིན། ད་རིང་ང་ཚོའི་བརྗོད་གཞི་གཉིས་པ་འདི་ནི་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་པའི་བོད་མི་བློ་བཟང་དབང་རྒྱལ་ལགས་ནས་ད་རྒྱ་གར་གཞུང་ལ་ཡ་གི་ཆེས་མཐོའི་ཁྲིམས་ཁང་ལ་ཡ་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་ཞུ་གི་ཡོད་རེད། བྱས་ཙང་དེའི་སྐོར་ལ་ཡང་ང་ཚོས་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དབང་རྒྱལ་ལགས་གདན་འདྲེན་ཞུས་ཏེ་ཁོ་རང་གི་ད་ལྟ་ཞུ་གཏུག་དེ་ཚོའི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། བློ་བཟང་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། བློ་བཟང་དབང་རྒྱལ་ལགས་ཀྱིས་ད་ད་ལྟ་རྒྱ་གར་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ད་ཁྱེད་རང་ལ་ཐོབ་ཐང་ཡོད་པའི་རྩོད་པའི་ཐོག་ནས་ད་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་ཞུ་གཏུག་གནང་བྱས་ད་ལྟ་ཉེ་ཆར་སྤྱི་ཟླ་5་པའི་ཚེས་པ་13་ལ་ཡ་ད་ཁྲིམས་གཏུག་དང་པོ་དེ་གནང་འདུག་བྱས་ཙང་དང་པོ་དེ་ལ་ཁྱེད་རང་གིས་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་ཞུ་དགོས་ཡག་གི་ཐོག་མའི་བསམ་བློ་དེ་ག་འདྲས་སླེབས་གནང་ཡོད་ན། ཨ་ནི་ག་རེའི་དོན་དག་ལ་ཡ་ཞུས་གནང་གི་ཡོད་ན། ད་ད་ལྟའི་གནས་བབ་ལ་ག་རེ་ཟེར་ན། ང་ཚོ་ད་ལྟ་རྒྱ་གར་གཞུང་གིས་གནང་བའི་RC་ལབ་ཡ་དེ་རྒྱ་གར་ནང་ལ་བསྡད་ཆོག་པའི་ལག་ཁྱེར་དེ་རེད། འདི་འཁྱེར་ནས་བསྡད་སྡོད་ཀྱི་ཡོད་རེད། འདི་འཁྱེར་ནས་བསྡད། ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་བའི་སྐབས་སུ་དེབ་སེར་པོ་དེ། འོ་འདི་བེད་སྤྱོད་བཏང་འགྲོ་བསྡད་ཀྱི་ཡོད་རེད། ད་འདི་གཉིས་ཆ་ག་རེ་ཞེས་ཟེར་ན། ང་རང་སྒེར་གྱི་བསམ་ཚུལ་ལ་ག་རེ་ཞེས་ཟེར་ན། ང་ཚོ་བཅིངས་བཞག་པ་ཅིག་ང་རང་དེ་འདྲ་ཚོར་གྱི་འདུག་ཡང་མི་གཞན་པ་དེ་འདྲ་ཚོར་གྱི་ཡོད་མེད་གང་ཤེས། འདུག་བཅིངས་བཞག་པ་ཅིག་ངས་འདུག་ཚོར་གྱི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་རྒྱ་གར་གྱི་ཁྲིམས་ཀྱི་གཞི་བཟུང་གི་གང་ལྟར་ད་1950་ཕྱི་ཟླ་དང་པོའི་ཚེས་26་ནས། 1987་ཕྱི་ཟླ་བདུན་པའི་ཚེས་1་བར་དུ་རྒྱ་གར་ནང་སུ་སྐྱེས་པ་ཡིན་ནའི་དེ་རྒྱ་གར་གྱི་མི་སེར་རེད་ལབ་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ང་ཚོ་རྒྱ་གར་གྱི་མི་སེར་ཡིན་པ་ཡིན་གྱི་ཡིན་གྱི་ལ། ཡང་འདི་དཀའ་ངལ་ཡོད་པའི་དེབ་དེ་འདྲ་འཁྱེར་བྱས་ཁ་ཤུ་རེད། ཁོ་རང་ཚོ་གིས་ད་གསོལ་རས་གནང་བའི་ཡིག་ཆ་དེ་འདྲ་འཁྱེར་ནས་ང་ཚོ་ལས་ཀ་བྱེད་ཡ་དེ་ཁ་ཤུ་རེད། ང་རང་མི་ཚེ་ནང་ལ་དཀའ་ངལ་ཅིག་མཐོང་བྱས། ཨ་ནི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ཆེད་དུ་ཨ་ནི་ཁོ་རང་ཚོ་ཁྲིམས་གཞི་བཟུང་ག་རེ་ཡོད་པ་དེ་ང་གསོལ་རས་གནང་རོགས་གནང་ཟེར་ལབ་ནས། ཨ་ནི་སྤྱིར་བཏང་ནས་ངས་ཞུས་ཡོད་རེད། དེ་ནི་ཁོ་རང་ཚོ་དེ་ད་ད་ལྟ་འོས་ཤོག་བླུག་ཡག་གི་ང་ཐོབ་ཐང་དེ་སྤྲད་སོང་། དེ་རྒྱ་གར་གཞུང་ནས་གསོལ་རས་གནང་ཡོད་རེད། དེ་བྱས་ད་ད་ལྟ་ཕྱི་སྐྱོད་ཀྱི་ད་ལྟ་པཱ་སི་པོར་ཊི་ཡོད་པ་དེ་ཁོ་རང་ཚོ་གསོལ་རས་གནང་གི་མི་འདུག་བ། དེ་གནང་གི་མེད་དུས་ཙམ་པ་ལ་ད་དེ་མི་སེར་ཡིན་གྱི་ཡིན་གྱི་ལ་དེ་གནང་གི་མི་འདུག་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་གནང་སོང་། ཨ་ནི་ཡང་ཕྱི་སྐྱོད་ཀྱི་ད་ལྟ་དེ་པཱ་སི་པོར་ཊི་དེ་གནང་གི་མི་འདུག་ཨ་ནི་དེ་ཐུགས་རྗེ་གཟིགས། ཨ་ནི་ཁོ་རང་ཚོ་ལ་འདུག་ཞེས་ཞུ་རོགས་གནང་། འདི་ག་རེ་ཡིན་ན་རྒྱ་གར་ཁྲིམས་གཞི་བཟུང་བཞིན་ཐོབ་ཐང་འདུག་ལ་འདི་ཁྲིམས་དེ་འདི་རེད། ད་ད་ལྟ་ཞུ་གཏུག་བྱས་དེ་འདི་རེད། ལགས་སོ། ཨ་ནི་བློ་བཟང་དབང་རྒྱལ་ལགས་ཀྱིས་ཁྱེད་རང་གི་ཁྲིམས་གཏུག་འདི་ད་རྒྱ་གར་གཞུང་ལ་ཞུ་དགོས་ཡ་འདི་ཁྱེད་རང་སྒེར་གཅིག་པོ་མ་ཡིན་པ་ལ་ཡ་ད་བོད་པ་ཚང་མའི་ཆེད་དུ་ཡིན་གསུངས་འདུག་འདི་ག་རེ་གསུང་དགོས་རེད། ནའོ། འདི་བྱས་ཙང་སྤྱི་དམངས་གཏུག་བཤེར་ལབ་དེ་རེད། ཨིན་ཇི་ནང་ལ་ཞུས་པར་བྱས་ན་Public Interest Litigation། ད་ང་དང་འདྲ་བ་ང་ནང་བཞིན་གྱི་ད་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་འདི་ཞུ་མཁན་མང་པོ་ཡོད་རེད། ཨ་ནི་ཁག་ཅིག་གིས་ཞུ་སྟངས་ཤེས་ཀྱི་མི་འདུག་ག་རེ་ཡིན་ཟེར་ན། འགྲོ་སོང་ཕོན་ཆེན་པོ་ཅིག་བཏང་། ཨ་ནི་སོ་སོ་དང་གཞུང་གི་རྒྱ་གར་གཞུང་གི་བར་ལ་ཆགས་བསྡད་དུས་ཙམ་པ་ལ་ཨ་ནི་སྤྱི་ཡོངས་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ངས་ཡང་འདི་སྡུག་ཅག་རེད་ཞུ་གི་མེད། ག་རེ་ཡིན་ཟེར་ན་ད་མི་གཅིག་གིས་ཁྲིམས་ལ་གཏུག་གི་ད་གཏུག་ཡག་གི་ལས་འགུལ་ཅིག་བརྩམས་ཚར་བའི་རྗེས་ལ་ད་མི་མང་པོ་ཅིག་འདི་འདྲའི་ཞུ་འདོད་ཡོད་རེད། མཁྱེན་གྱི་ཡོད་རེད། ཨ་ནི་འདི་སྤྱི་ཡོངས་ལ་ཕར་ཁྱབ་པ་ཅིག་བཟོས་བཞག་ན་ཨ་ནི་ཁོ་འདི་དགེ་མཚན་ཅིག་ཡོད་པ་ངས་མཐོང་གི་ཡོད་ཙང་། ཨ་ནི་ད་རིང་ང་རང་འདི་ག་ཞུ་རེད། སྤྱི་ཡོངས་ལ་ཁྱབ་པའི་ཨ་ནི་ད་ལྟའི་ཁ་ས་སྤྱི་དམངས་གཏུག་བཤེར་འདི་ག་ཞུ་རེད། ད་ལྟ་འདི་ཁྲིམས་གཏུག་བྱེད་དགོས་རྒྱུ་མཚན་འདུག་སེ་རེད་ཞུ་ཡ་ཡིན། ལགས་སོ། ད་བློ་བཟང་དབང་རྒྱལ་ལགས་ཀྱིས་ད་ལྟ་གོང་ལ་འགྲེལ་བཤད་གནང་ཡ་བྱས་པ་ཡིན་ན་ཁྱེད་རང་ཞུ་དགོས་ཡ་འདི་བོད་མི་ཚང་མ་ལ་ཡ་RC་ཟེར་གྱི་པ་སེ་འདི་ཡིན་ཙང་། དེའི་ཐོག་ནས་ད་པ་སེ་འདི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་བྱས། ག་པར་ཡིན་ནའི་སྟབས་བདེ་པོ་མེད་པ་ཅིག་ཡིན་ཙང་སྟབས་བདེ་པོ་ཡོང་ཡ་ཆེད་དུ་པ་སི་པོར་ཊི་མི་སེར་གྱི་ལག་འཁྱེར་ཞུ་གི་ཡིན་གསུངས་སོང་། ཡིན་ནའི་ལས་ངོ་རྒོལ་གནང་མཁན་ཚོས་རྒྱ་གར་གཞུང་ནས་RC་འདི་བོད་པ་ཚོ་ལ་གནང་དགོས་ཡ་འདི་བོད་པ་ཚོ་ཕྱི་མི་ཅིག་ལ་ངོས་འཛིན་བྱས། སྐྱབས་བཅོལ་བ་ཅིག་གི་གནས་སྟངས་ད་སྐྱབས་བཅོལ་བ་དངོས་སུ་རྒྱ་གར་ལ་ཡ་ད་སྐྱབས་བཅོལ་བ་དངོས་གནས་བྱས་སྤྲད་ཡ་གི་དེ་ཁྲིམས་ཐོག་ནས་མི་འདུག་ཡིན་ནའི་ལས་བོད་པ་ཚོ་རྒྱ་གར་གཞུང་གི་ད་སྐྱབས་བཅོལ་བ་ཅིག་གི་ཐོག་ནས་RC་འདི་ཕུལ་བ་རེད། འདི་མ་དགོས་ཕར་སྤྲད་བྱས་ད་ལྟ་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་ཞུས་པ་ཡིན་ན་བོད་པའི་གི་སྤྱི་ཡོངས་ཀྱི་མ་འོངས་པའི་ངོ་བོ་ལ་ཡ་སྐྱོན་རྒྱག་པ་རེད་ཟེར་ཡ་གི་སྐྱོན་བརྗོད་ཞུ་གི་འདུག་འདི་ཁྱེད་རང་གིས་ལན་འདེབས་ག་འདྲ་གནང་གི་ཡོད། སྐྱབས་བཅོལ་ལག་འཁྱེར་འཁྱེར་ནས་བོད་པའི་གི་རྩ་དོན་ཡིན་ནའི་རེད། བོད་རྒྱལ་ཁབ་དང་མི་རིགས་ལ་དགའ་ཞེན་ཡིན་ནའི་རེད། འདི་RC་འཁྱེར་ནས་ཆེ་བ་ཡོང་ཡ་ཅིག་དང་པ་སི་པོར་ཊི་འཁྱེར་ནས་ཉུང་བ་ཡོང་ཡ་ཅིག་ག་འདྲས་ཡོང་གི་རེད། འདི་ངས་ཀྱི་དྲི་བ་ཕར་བསྐུར་ཡ་ཡིན། འདི་དྲི་བ་ལན་ད་ལྟ་དྲི་བ་འདི་རིགས་བཀོད་མཁན་འདི་ག་ལ། RC་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་ལ་སྐུར་འདེབས་ཞུ་མཁན། RC་འཁྱེར་ནས་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་མཁན། བོད་པའི་རྩ་དོན་ལ་མ་འགྲིག་མ་འཐུས་པ་བཟོ་མཁན། འདི་གས་འདི་ཨ་ནི་འགྲིག་གི་ཡོད་པ་རེད་པས། དེ་ག་འདྲས་རེད། RC་འཁྱེར་ནས་ཕྱག་ལས་དེ་འདྲ་གནང་གི་ཡོད་རེད། ད་པ་སི་པོར་ཊི་འཁྱེར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡིན་ན་རེད། པ་སི་པོར་ཊི་འཁྱེར་ནས་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་རེད། མཛད་གཙོ་རྣམ་པ་ནང་ལ་ཡོད་རེད། འདུག་སེ་ཡོངས་གྲགས་སུ་འདུག་སེ་ཞུ་བསྡད་ཀྱི་ཡོད་རེད་ཡོད་རེད། ཨ་ནི་འདི་གས་དེ་ནོར་འཁྲུལ་རེད་པས། ད་པཱ་སི་པོར་དེ་ཁྱེར་ནས་འདི་གས་ནོར་འཁྲུལ་རེད་པས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་ཞུས། བོད་སྤྱི་ཚོགས་དཀྲུགས། ཨ་ནི་ང་རང་ཚོའི་རྩ་དོན་ལ་མ་འགྲིག་མ་ག་ཚོད་ཅིག་གནོད་སྐྱེལ་ཡ་གི་ལས་ཀ་བྱེད་བསྡད་མཁན་ཚོ་འགྲིག་གི་ཡོད་རེད་པས། ད་འདི་RC་གི་ཨ་ནི་དགེ་མཚན་ཡོད་པའི་གི་གནས་ཚུལ་ཅིག་རེད་པས། དགོངས་པ་བཞེས་དང་། ལགས་སོ། ད་ངའི་དྲི་བ་འདི་རེད། ངའི་བསམ་པར་རྩོད་པ་རྒྱབ་མཁན་ཚོས་ཀྱིས་RC་འདི་མི་སྒེར་གྱི་པ་སེ་གཅིག་ལ་ངོས་འཛིན་མ་བྱས་པ་ལ་ཡ། རྒྱ་གར་གཞུང་ནས་ཆབ་སྲིད་ཀྱི་དགོས་མཁོ་ཞིག་ལ་བརྟེན་ནས་བོད་པ་ཚོ་ལ་སྤྲད་བཞག་པའི་དེ་འདྲས་ཀྱི་ལག་འཁྱེར་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་དེ་འདྲས་ཀྱི་རྩོད་པ་ཡིན་ས་རེད། ཡིན་ནའི་ད་ད་ལྟ་ཁྱེད་རང་གིས་གསུང་ཡ་བྱས་པ་ཡིན་ན་ཕྱི་རྒྱལ་རྒྱལ་ཁབ་ལ་ད་ག་རེ་ཟེར་རེད། པ་སེ་ས་གནས་ཀྱི་མི་སེར་གྱི་ལག་འཁྱེར་ཞུ་མཁན་ཡོད་རེད། གསུང་གི་ཡོད་རེད་པ། འདི་དང་དེ་ལ་ཁྱད་པར་ཅིག་གཟིགས་ཀྱི་ཡོད་ན་མེད་ན་ག་རེ་ཟེར་རེད། ད་ཕྱི་རྒྱལ་ལ་ཞུ་གི་ཡོད་རེད། དཔེར་ན་ཨ་རི་ནང་ཡིན་ན་ཨ་རི་ནང་སྐྱེས་པ་ཚོ་གིས་ཞུ་གི་ཡོད་རེད། ཡིན་ནའི་རྒྱ་གར་ནང་སྐྱེས་པ་ཚོས་རྒྱ་གར་ནང་སྐྱེས་པའི་གི་ལག་འཁྱེར་ད་ད་ལྟ་བློ་བཟང་དབང་རྒྱལ་ལགས་ཁྱེད་རང་རྣམ་ནས་ཞིག་ཞུ་གི་ཡོད། འདི་གཉིས་གཉིས་ཁྱད་པར་ཅིག་ཡོད་ན་མེད་ན། རྒྱ་གར་ནང་ལ་བོད་མི་སྡེབ་གཅིག་ལ་བཙན་བྱོལ་ལ་ཡར་ཕེབས་བྱས་དེ་འདྲའི་གནས་སྟངས་ཅིག་རེད་བ། འདི་ག་རེ་ཁྱེད་རང་ཁྱད་པར་ག་གེ་གཟིགས་ཀྱི་མེད་པ་དང་། ད་ངས་འདི་ལ་གནད་དོན་གཉིས་སྐོར་ལ་ད་ལྟ་ཞུ་ཡ་ཆགས་སོང་སྟེ། དང་པོ་དེ་ག་རེ་ཟེར་ན། རྒྱ་གར་གཞུང་གིས་RC་གནང་དགོས་ཡ་དེ། དང་པོ་ངས་འདི་རྒྱབ་ལྗོངས་དེ་ག་འདྲས་རེད་དེ་ངས་གསལ་བཤད་ཅིག་ཞུ་འདོད་བྱུང་། ལགས་སོ། དང་པོ་ཐོག་མར་བོད་ནས་གང་ལྟར་ད་ང་ཚོ་སྐྱབས་བཅོལ་བ་ཆགས་བཙན་བྱོལ་བ་ཆགས་བྱས་རྒྱ་གར་ནང་ཡོང་དུས་མི་རྒན་པས་ག་རེ་བསམ་པ་རེད། ད་དེ་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལ་ང་ཚོའི་དུས་དོན་དག་འགྲུབ་ཀྱི་རེད། ཤུལ་ལ་ང་ཚོ་ལམ་སང་ཕར་བོད་ལོག་ཡ་གི་ཉི་མ་ཞིག་ཤར་གྱི་རེད། རྒྱུ་མཚན་འདི་ལ་བརྟེན་ནས་སྔོན་མ་ཡིན་ན་ཁང་པ་ཅིག་ནས་མི་གིས་མ་བརྒྱབ་པ་བྱས་བསྡད་ཀྱི་ཡོད་རེད། ག་རེ་བྱས་ཟེར་ན་ང་ཚོ་མགྱོགས་པོ་ཕར་ལོག་མཁན་རེད། ད་ལོ་50་ཕྱིན་ཚར་བའི་རྗེས་ལ་དེ་རིང་ཁ་སང་ཁང་པ་བརྒྱབ་སྟངས་ལ་གཟིགས་དང་། ཕར་ལོག་ཡ་གི་འཆར་གཞི་འདུག་བས། གཅིག་གཟིགས་དང་། ས་ཆ་ཨིན་ཆི་1་དོན་དག་ལ་མ་སེས་མ་སེས་བྱས་ནས་ཁོ་རང་ཚོ་ནང་ཁུལ་འཁྲུག་པ་བརྒྱབ་ནས། ད་ང་རང་ཚོ་ནང་ཁོ་རང་ཚོ་ལ་ནི་ང་རང་ཚོ་ནང་ཁུལ་དུ་འཁྲུག་པ་བརྒྱབ་ནས་བསྡད་ཀྱི་ཡོད་རེད། དེ་གི་ད་ག་རེ་གནས་སྟངས་ག་འདྲ་ཅིག་ཆགས་ཡོད་རེད། འདི་གཅིག་རེད། ད་ཕྱིས་སུ་དུས་ཚོད་འགྱུར་བ་ཕྱིན་ནས་ལོ་50་གཞུག་ལ་ད་དཀའ་ངལ་རེད། ང་ཚོའི་དཀའ་ངལ་འདི་ང་ཚོའི་ང་ཚོ་ག་རེ་ཞུ་དགོས་རེད། འཐབ་རྩོད་ཁོ་རང་དཀའ་ངལ་སེལ་ཡ་གི་འཐབ་རྩོད་ཅིག་རེད་མ་གཞི་དཀའ་ངལ་འཁྱེར་ནས་བསྡད་ཡ་ལ་འདི་ང་ཚོའི་འཐབ་རྩོད་ག་ཡི་མ་རེད་བ། བྱས་ཙང་དཀའ་ངལ་ཆུང་ཆུང་ཞིག་ནས་སེལ་ཐུབ་ན་ཁོ་ཡག་པོ་ཡག་ག་རེད་བ། བྱས་ཙང་ངས་ག་རེ་བསམ་གྱི་ཡོད་རེད། ད་ངས་གོང་དུ་ཞུས་ཡིན། RC་དང་དེབ་སེར་པོ་འདི་གིས་ང་ཚོ་བཅིངས་བཞག་བཞག་དཀའ་ངལ་འདུག་དཀའ་ངལ་དེ་སེལ་ན་ཁོ་དགེ་མཚན་རེད་མ་གཞི་འདི་ང་ཚོ་ག་རེ་ཞུ་དགོས་རེད། ང་ཚོ་གྱོང་རག་ཡ་དང་དེ་འདྲས་ག་ཡ་མཐོང་གི་མི་འདུག་འདི་གཅིག་རེད། ད་གཉིས་དེ་ནས་ད་ལྟ་ག་རེ་ཞུ་དགོས་རེད། ཕྱི་རྒྱལ་ལ་ཁ་ཕར་ཚུར་ཕེབས། ཕྱི་རྒྱལ་ཁག་ལ་ཨ་ནི་བོད་པ་མང་པོ་ཅིག་ད་རེས་ཁ་སང་ཕེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཕ་གི་ལ་སྐྱབས་བཅོལ་ཞུས་བྱས་གང་ལྟར་ཁ་ཤས་ཆང་ས་གི་ཐོག་ནས་རེད། ད་ཁ་ཤས་སྐྱག་རྫུན་བཤད་ནས་འགྲོ་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ངས་སྦས་དགོས་ག་ཡ་མི་འདུག་སྐྱག་རྫུན་བཤད་ནས་ཕེབས་ཀྱི་ཡོད་རེད། སྒྲུང་སྣ་ཚོགས་བཟོ་གི་ཡོད་རེད། ད་ག་ནང་བཞིན་ཆང་ས་རྫུན་མ་བརྒྱབ་ཕེབས་ཀྱི་ཡོད་རེད། ད་དེ་ཚོ་ད་གནས་ཚུལ་ཁག་ཁག་རེད། ཡིན་ནའི་བོད་པ་མང་པོ་ཅིག་ཕན་པ་ཕྱི་རྒྱལ་དུ་བ་ཕེབས་བྱས་སྐྱབས་བཅོལ་ཞུ་གི་ཡོད་རེད། སྐྱབས་བཅོལ་ཞུས་ནས་སྐྱབས་བཅོལ་ག་ཚོད་ཕ་གིའི་གི་མི་ཕ་གིའི་ལུང་པ་སོ་སོའི་གི་མི་སེར་དེ་རག་འགྲོ་གི་ཡོད་རེད། ཨ་ནི་མི་སེར་རག་སོང་ན་ཕ་གིའི་གི་ད་གང་ལྟར་པཱ་སི་པོར་དང་ཚང་མ་ཐོབ་ཐང་ཚང་མ་རག་གི་ཡོད་རེད་བ། བྱས་ཙང་འདིའི་ལམ་ཁ་འདི་སྔོན་མ་རང་ནས་ང་ཚོའི་བཅའ་ཁྲིམས་ནང་ལ་བཟོས་བཞག་ཡོད་རེད། དགོས་མཁོའི་དབང་གིས་གལ་སྲིད་ཨ་ནི་ལུང་པ་ད་གང་ལྟར་སོ་སོ་ག་པར་བཞུགས་ཀྱི་ཡོད་ནའི་ལུང་པ་དེའི་མི་སེར་བཞུགས་དགོས་འཁེལ་གྱི་ཡོད་ན་ཨ་ནི་བཞུགས་ཆོག་གི་ཡོད་ལབ་ནས་སྔོན་མ་ནས་དགོངས་པ་རྒྱ་ཆེན་པོའི་ཐོག་ནས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་འདུག་སེ་འགྲོ་སྟངས་འགྲོ་ལུགས་ཅིག་བཟོས་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ཕྱི་རྒྱལ་ལ་ཕེབས་དུས་ཙམ་པ་ལ་ཁོ་ལས་སླ་པོ་རེད་ཡོད་རེད། རྒྱ་གར་ནང་བཞིན་དཀའ་ངལ་ཡོད་མ་རེད། ད་རྒྱ་གར་ལ་ང་ཚོ་དེ་ཐོབ་ཐང་ཡོད་གི་ཡོད་གི་ལ་ད་ལྟ་ཁྲིམས་ཐོག་ད་ཁྲིམས་ཁང་ལ་འགྲོ་དགོས་འཁེལ་གི་ཡོད་རེད་བ། ཕྱི་རྒྱལ་དེ་ཡོད་མ་རེད། གལ་སྲིད་ཨ་ནི་ཁོ་རང་ཚོ་ཡིག་ཆ་དེ་ག་ཚང་འདི་ཏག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 ་དུས་ཚོད་དེ་ཏག་ཏག་ཚང་ཡོད་ན་ཁོ་ཞུ་ན་ཏག་རག་འགྲོ་གི་ཡོད་རེད་བ། ད་རྒྱ་གར་དེ་དཀའ་ངལ་ཡོད་ཙང་ཨ་ནི་འདུག་ལྷག་བསྡད་རེད་མ་གཞི་གཅིག་གི་ག་རེ་ཞུ་རེད། ཞུ་འདོད་མེད་པ་ད་དེ་འདྲས་ག་ཡ་མ་རེད། ད་ད་རིང་ད་མ་གཞི་ཞུ་ད་ཕལ་ཆེར་དྲི་བ་ལ་ཡོང་མདོག་ཁ་པོ་རེད། འདུག་སེ་འདུག་སེ་ཞུ་ཡ་ཡིན། ལགས་སོ། ད་བཙན་བྱོལ་གཞུང་གི་ལངས་ཕྱོགས་འདི་དགག་བྱ་མེད་པ་ཞིག་ལངས་ཕྱོགས་རེད་དོ། ཡིན་ནའི་རྒྱབ་སྐྱོར་ཡོད་པ་འདི་གསལ་པོ་མཁྱེན་མི་འདུག་ད་ལྟ་ཞལ་པར་གནང་མཁན་ཅིག་འདུག་བྱམས་པ་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་བློ་བཟང་དབང་རྒྱལ་ལགས། ནོ། ད་ལྟ་ཁྱེད་རང་གིས་ད་ལྟ་དེ་གསན་གྱི་ཡིན་ན། འདུག་འདུག་གསུང་རོགས་གནང་། ང་གོ་གི་འདུག་གོ་གི་འདུག་གསུངས་དང་། ད་ལྟ་དེ་ཨ་ད་རྒྱ་གར་གྱི་མི་སེར་ཟེར་དེ་ཁྱེད་རང་དགོངས་ཚུལ་ལ་བོད་པ་རྒྱ་གར་བཙན་བྱོལ་ནང་ཡོད་པའི་གི་བོད་པ་ཚང་མ་ལོ་ཨ་ནི་རྒྱ་གར་མི་སེར་ཟེར་དེ་གལ་ཆེན་པོ་ཅིག་ལ་དགོངས་ཀྱི་ཡོད་པ་ཡིན་ན་ཞེས་བཤད་ཅིག་ད་གལ་སྲིད་འདི་བྱས་རྗེས་ཉི་མ་གཅིག་བོད་པའི་མི་བཙན་བྱོལ་གྱི་ད་མི་གང་ལྟར་རྒྱ་གར་ནང་ཡོད་པ་ཚང་མ་ལ་རྒྱ་གར་མི་སེར་ཆགས་པའི་ཉིན་མོ་དེ་ནས་བཟུང་བྱས། སོ་བོད་རྒྱ་འཐབ་རྩོད་དེ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཞི་མོལ་གནང་ཡ་གི་ལམ་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། དེ་ནས་སྐུ་ཚབ་ཚོགས་ཆུང་གཅིག་དགོས་ཀྱི་ཡོད་རེད། དེ་ཡང་རྒྱ་གར་མི་སེར་གཅིག་གི་ཐོག་ནས་ངོ་བོའི་ཐོག་ནས་འགྲོ་དུས་ད་ནི་ཡང་རྒྱ་ནག་གི་བརྡ་ལན་ག་འདྲ་ཞིག་རག་གི་རེད་པས། རྒྱ་ནག་དེ་འདྲའི་ཆ་ལ་ཡ་གཅིག་བོད་པའི་མི་སེར་མ་ཡིན་མཁན་ཅིག་བྱས་པའི་སྐབས་ལ་ཡ་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་པ་ཅིག་ལ་ཡ་ངོས་འཛིན་བྱེད་པའི་ཐོག་ནས་རྒྱ་ནག་གིས་ལན་འདེབས་གནང་གི་ཡོད་རེད། དེ་འདྲ་སོང་ཙང་ཉིན་མོ་འདི་ནས་བཟུང་བྱས་ང་ཚོའི་ འཐབ་རྩོད་དེ་ལ་ཡང་ལན་འདེབས་འདི་འདྲ་ཞིག་གནང་བ་ཡིན་ན་འདིའི་ཐོག་ལ་ང་ཚོ་མུ་མཐུད་ནས་ཨ་ནི་ཞི་མོལ་གྱི་ལམ་ཁ་འདི་ ལགས་སོ། ཐུགས་རྗེ་གནང་། ད་ལྟ་ཚད་ལྟ་བུའི་འཐབ་རྩོད་བྱེད་ལ་ཡང་འགོག་རྐྱེན་གསར་བ་འདི་འདྲ་ཡོང་གི་མ་རེད་པས་ཟེར་བྱས་འདི་འདྲ་ཅིག་ཨ་ནི་ཞུ་ཡ་འདོད་པ་བྱུང་། ཐུགས་རྗེ་གནང་། བློ་བཟང་དབང་རྒྱལ་ལགས་སྐར་མ་1་ཡོད། ལན་དུ་ཡོད་སྐྱོན་རོགས་གནང་། ལགས་སོ། ལགས་སོ། དང་པོ་དེ་ལ་ངས་ད་ལྟ་འདི་ཞུས་ག་ཞུ་རེད། རྒྱ་གར་མི་སེར་ལེན་དགོས་རེད་མ་རེད་ལབ་ཡ་དེ་RC་པ་སེ་ང་ཚོ་རྩིས་ཕུལ་སྐད་ཆ་བཤད་ཀྱི་ཡོད། དེ་སོ་སོ་སྒེར་གྱི་མཐོང་འདོད་རེད། བོད་གཞུང་ནས་འདི་བཀག་འགོག་ཡོད་མ་རེད། རྒྱ་གར་གཞུང་ནས་ཚང་མ་ཤོག་ཟེར་གྱི་ཡོད་མ་རེད། དེ་སོ་སོ་ལ་དཀའ་ངལ་མེད་ན་ཨ་ནི་མུ་མཐུད་ནས་RC་ཉར་བཞུགས་ན་འགྲིག་གི་ཡོད་རེད། འདི་དཀའ་ངལ་ག་ཡོད་མ་རེད། འདི་ཅིག་ཞུ་འདོད་བྱུང་། གཉིས་པ་ནི་ག་རེ་ཡིན་ག་རེ་ཞུ་འདོད་བྱུང་ཟེར་ན། བོད་པའི་རྩ་དོན་འདི་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་བོད་ལ་ལོག་མ་ལོག་སྐད་ཆ་མ་རེད། གང་ལྟར་གཞུག་མ་མ་འོངས་པ་ཨ་ནི་ག་ཞུ་རེད། བོད་པའི་གནད་དོན་འདི་གང་ལྟར་ད་དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་རང་བཙན་གྱི་ཐོག་ནས་གང་ལྟར་གང་ས་ཅི་ཐད་ནས་གལ་སྲིད་གནད་དོན་ང་ཚོས་གང་ལྟར་འདི་བོད་ཀྱི་ག་ཞུ་རེད། ང་ཚོའི་རྩ་དོན་དེ་ལ་རྒྱལ་ཁ་ཅིག་ཐོབ་སོང་ན། བཙན་བྱོལ་ལ་ཡོད་པའི་བོད་པ་འདི་གས་འདི་བོད་ལ་ལོག་མ་ལོག་གི་འབྲེལ་བ་ཁོ་རང་ཡོད་མ་རེད། བོད་པའི་གི་རྩ་དོན་འདི་གཙོ་བོ་འདི་ག་རེ་རེད་ཟེར་ན། བོད་ནང་ལ་ཡོད་པའི་བོད་མིའི་མངོན་འདོད་སྒྲུབ་ཡ་འདི་གལ་ཆེ་ཤོས་འདི་རེད། འདི་མཁྱེན་པ་གནང་དགོས་རེད། འདི་མཁྱེན་གི་འདི་གསལ་པོ་ཆགས་སོང་ན། ཨ་ནི་གཞུག་མ་ག་ཞུ་རེད། དབུ་མའི་ལམ་གྱི་ཐོག་ནས་ཕྱག་ལས་གནང་གི་ཡིན་ནའི་རེད། འདི་ག་ས་རང་བཙན་གྱི་ཐོག་ནས་ཕྱག་ལས་གནང་གི་ཡིན་ནའི་རེད། འདི་མ་ཡིན་པའི་ལམ་ཁ་གཞན་དག་ཡོད་སྲིད་ཀྱི་རེད། དེ་འདྲའི་ཐོག་ལ་ཕྱག་ལས་གནང་གི་ཁོ་རང་ཚོ་སོ་སོ་ཕྱག་ལས་གནང་གི་ཡིན་ནའི་རེད། RC་ཉར་ནས་ཁ་ཤས་ཕྱག་ལས་གནང་གི་ཡོད་མ་རེད། དེ་ད་སོ་སོ་སྒེར་གྱི་ཕྱག་ལས་གནང་བསྡད་མཁན་གཅིག་གིས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། པ་སི་པོར་ཡིན་ནའི་བོད་སྤྱི་པའི་དོན་དག་སྤྱི་པ་ལ་བསམ་བྱས་ཕྱག་ལས་གནང་གི་ཡོད་རེད། ཨ་ནི་བསམ་བློ་གཞན་པ་ག་ཞུ་རེད། ཞེ་པོ་ཞེ་པོ་ཅིག་མེད་ན་RC་ཉར་ནས་འདུག་བྱས་ཨ་ནི་ག་ཞུ་རེད། ཡ་ཟེར་མེད་རྒྱུ་ཚོར་བ་ཟེར་མེད་རྒྱུ་ཚོར་བ་མེད་པའི་ཐོག་ནས་འདུག་བྱས་བཞུགས་མཁན་མང་པོ་ཡོད་རེད། འདུག་ཞུ་ཡ་ཡིན། ལགས་སོ། བློ་བཟང་དབང་རྒྱལ་ལགས་དུས་ཚོད་ད་ག་རྫོགས་སོང་། ད་རེས་ང་ཚོའི་ལས་རིམ་ནང་ཕེབས་བྱས་འགྲེལ་བཤད་དེ་ཚོ་ཁྱེད་རང་གིས་དགོངས་ཚུལ་གསུངས་པ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། གོ་སྐབས་གནང་བ་དེ་ལ། ཐུགས་རྗེ་ཆེ། ང་ཚོའི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། སློབ་གཉེར་དང་ཉམས་ལེན་གྱི་གལ་ཆེའི་རང་བཞིན་དང་དེ་བཞིན་དགེ་འདུན་པ་ཚོས་སྤྱི་ཚོགས་ཀྱི་ཞབས་ཞུ་ལ་ཡ་བརྩོན་དགོས་པའི་གནད་འགག་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ང་ཚོའི་གཟའ་འཁོར་རྗེས་མའི་ཀུན་གླེང་གི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་གི་ལས་རིམ་གཟིགས་པ་དང་ཞལ་པར་གནང་མཁན་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།